Today I am gonna teach you how to chant བདེན་པའི་སྤྱན་སྔར། བདེན་པའི་སྤྱན་སྔར། གང་གིས་ཐུགས་རྗེས་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤོང་བའི་ཕྱིར། དམ་པའི་ཆོས་ནི་སྟོན་བྱེད་པ། གཽ་ཏམ་དེ་ལ་ཕྱག་འཚལ་ལོ། ཨོཾ་མུ་ནི་མུ་ནི་མ་ཧཱ་མུ་ནཱ་ཡེ་སྭཱ་ཧཱ། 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 དགེ་བ་འདི་ཡིས་མྱུར་དུ་བདག། ཤཱཀྱ་རྒྱལ་པོ་འགྲུབ་གྱུར་ནས། འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་འགོད་པར་ཤོག། དེ་བཞིན་གཤེགས་པ་ཁྱེད་སྐུ་ཅི་འདྲ་དང་། འཁོར་དང་སྐུ་ཆས་ཆེ་དང་སེང་ལྕམ་དང་། ཁྱེད་ཀྱི་ཆོས་མཆོག་བཟང་པོ་ཅི་འདྲ་བ། དེ་འདྲ་ཁོ་ནར་བདག་སོགས་འགོད་པར་ཤོག། སྟོན་པ་འཇིག་རྟེན་ཁམས་གསུམ་བྱོན་པ་ལྟར། བསྟན་པ་ཉི་འོད་བཞིན་དུ་གསལ་བ་དང་། བསྟན་བཅོས་ཕུ་ནུ་བཞིན་དུ་ཐོས་པ་ཡིས། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག། Thank you for watching this video. Don't forget to subscribe our channel.